ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་ཡང་བསྐྱར་བརྙན་འཕྲིན་འདིའི་བརྒྱུད་ནས་ཨ་ནི་བཀའ་མོལ་ཚིག་ཁ་ཤས་ཤིག་ཨ་ནི་ཞུ་དགོས་ཡ་ཆགས་ཀྱི་འདུག་ད་དེ་རིང་ད་ཕྱི་ཟླ་ཕལ་ཆེར་ཕྱི་ཟླ་5་པའི་གི་ཚེས་23་ཡིན་ས་རེད་ཕལ་ཆེར། ད་འདིར་བ། ད་ངས་ཉིན་མང་པོ་ཅིག་གི་ནང་ལ་ཁ་ད་ངས་སྐད་མང་པོ་བརྒྱབ་ཡིན། ད་ག་ད་དེ་རིང་ག་རེ་ཡིན་ན་མིན་ནས། ད་དུ་བསམ་བློ་ཞིག་བཏང་ཡོང་དུས་ང་རྡ་རམ་ས་ལའི་ནང་ལ་ཡ་ད་ལྟའི་གི་ད་བཙན་བྱོལ་གི་སྒྲིག་འཛུགས་ད་ག་ད་ཧ་ལམ་ཅིག་སྦོ་ལུག་ཡས་བཟོ་ཅིག་བཟོས་ཚར་རེད། ད་རེས་དགོང་སྲིད་སྐྱོང་གི་བ། ད་ང་ཚོ་བསམ་བློ་ཞིག་བཏང་ད་ང་ཚོ་མི་མང་ད་ང་ཚོ་མི་མང་གཉིད་སད་དགོས་ཡ། མི་མང་བསམ་བློ་ཞིབ་ཞིབ་བཏང་དགོས་ཡ་དུས་ཚོད་ཅིག་སླེབས་ཚར་འདུག་བ། མི་མང་འགན་ལེན་དགོས་ཡ་ཅིག་ད་དེ་ན་ཉེ་བའི་ཆ་ལ། ད་དམངས་གཙོ་སྦོ་ལུག་བཅུག་ཁྲིམས་ཞིབ་པ་གསུམ་པའི་འཕོ་འགྱུར་བཏང་མ་བཅའ་ཁྲིམས་རིན་པོ་ཆེ་ནང་ལ་གསལ་མེད་པ་ཡིན་ན་ཡང་། འདི་པའི་རྡོག་རོལ་རང་བཀྲ་ཆོས་རིན་པོ་ཆེ་རྡོག་རོལ་རང་བཏང་ནས་གང་ལྟར་ཁྲིམས་ཞིབ་པ་རྣམ་པ་གསུམ་དེ་དུས་གཅིག་ལ་ཡང་འཕོ་འགྱུར་བཏང་། དེའི་བཏང་དགོས་ཡ་གི་རྒྱུ་མཚན་དེ་ད་སོ་སོ་སྒེར་གྱི་འཁོན་འཛིན་རང་གི་ཐོག་ནས་རེད་བ། སྒེར་གྱི་འཁོན་འཛིན་རང་གི་ཐོག་ནས་ད་བྱས་པ་ཅིག་མ་གཏོགས་ཅིག་གིས་བོད་སྤྱི་པ་རང་ལ་བསམ་བློ་བཏང་ནས་བྱས་བཞག་པ་མིན་པ་ཅིག་དེ་ད་གང་ལྟར་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ད་2011་ལ་ཡང་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར། ད་ངས་འདི་འགྲུབ་དེ་འདིའི་དོན་དག་ཅིག་འགྲུབ་སོང་གསུངས་ནས་གང་ལྟར་སྲིད་སྐྱོང་བློ་སེང་གེ་ལ་ཡང་མར་རྩིས་སྤྲད་པ་ཡིན་ཞེས་དེ་འདྲ་ཅིག་བཀའ་གནང་སོང་། བཀའ་གནང་ཡོད་རེད་བ། ད་འདི་བཀའ་གནང་ནས་སྲིད་སྐྱོང་ཁོ་རང་གིས་དམ་འབུལ་བཞེས་པའི་སྐབས་ལ་ཡང་ད་རྦད་དེ་ཅིག་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་དང་ཁྲིམས་ཞིབ་པ་དང་བའི་ཞེ་པོ་ཅིག་རྣམ་པ་མཉམ་དུ་ལ་བའི་ཞེ་པོ་ཅིག་བརྩི་བཀུར་བྱས་ཀྱི་ལས་ཀ་བྱེད་ཀྱི་ཡིན་ཟེར་ཅིག་དེ་ཁོས་བཤད་ཡོད་རེད། ད་འདི་ཚིག་གཅིག་བྱུང་ཡོད་མ་རེད། ད་གང་ལྟར་དོན་དག་ཡང་ཡིན་དེ་ངས་དེ་རིང་འདི་སྐད་རྒྱབ་དགོས་ཡ་རྒྱུ་ནམ་རྒྱུན་ནས་སྐད་རྒྱབ་དགོས་ཡ་དེ་རེད་བ། ད་ལོ་10འི་རྗེས་ལ་ད་དེ་རིང་ལོ་10འི་ནང་ད་མཐའ་མ་མཐའ་མ་དེ་ད་ངས་ད་ཡང་རྒྱུ་ད་ལྟ་ངས་ཞུ་དགོས་ཡ་དེ། ད་མི་གཅིག་གིས་བློ་བཟང་སེང་གེ་བཟོ་འདྲ་གཅིག་གིས་ད་ལོ་10འི་སྔོན་ལ་ཡ་ད་མ་བིན་ཁྲམ་པ་ཧམ་པ་སྐྱག་རྫུན་རྒྱུག་བཤད་ཅིག་གང་ལྟར་མི་མང་མགོ་བསྐོར་ནས་ངས་ཁ་ནམ་རྒྱུན་ནས་ཤོད་བསྡད་ཡ་དེ། ཞེ་ས་མ་ཞུས་ན་མགོ་རྒྱལ་བ་རིན་པོ་ཆེ་ནས་བྱས་ནས་གང་ལྟར་ང་ཚོ་མི་མང་དཀྱུས་མ་བར་དུ་གང་ལྟར་མགོ་སྐོར་བཏང་བ་རེད། ང་ཚོ་མགོ་སྐོར་ཐེབས་རེད་བ། ད་མགོ་སྐོར་ཐེབས་ནས་ད་འདི་གི་གྲུབ་འབྲས་དེ་ལྟ་ད། ད་ལོ་10འི་རྗེས་ལ་ག་རེ་ཆགས་ག་རེ་སྟོན་ཡོང་སོང་། རྒྱལ་བ་རིན་པོ་ཆེ་གིས་གཡས་སྐྱོར་གཡོན་སྐྱོར་གནང་ནས། དཔེ་དངོས་གནས་དཔེ་བོད་བསྟན་པ་ཆབ་སྲིད་དོན་དག་ལ་བཙུགས་བཞག་རྒྱུ་གི་ད་དེ་འདྲས་ཀྱི་བོད་མིའི་སྒྲིག་འཛུགས་གལ་ཆེན་པོ་འདི། བོད་མིའི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གི་སྒེར་དོན་དག་ལ་བཙུགས་པ་མ་རེད་བ། མི་ཚང་སྒེར་ཁ་ཤས་དུ་བཙུགས་རྒྱུ་མ་རེད་བ། དངོས་གནས་དྲང་གནས་ཀྱི་ད་དཔེ་ད་ལྟ་ཉིན་ཞག་ད་རྒྱ་མི་གཞུང་གིས་Global Times བེད་སྤྱོད་བཏང་ནས་གང་ལྟར་ད་བོད་མིའི་སྒྲིག་འཛུགས་ལ་ཡ་ག་འདྲས་ཅིག་གི་ད་ཁོ་སྐད་ཤོར་གི་འདུག་ག་འདྲས་ཅིག་ཁོ་ཚོ་སྙིང་ན་འདོད་འདུག་ག་འདྲས་ཅིག་སྐད་རྒྱག་གི་འདུག་རེད་བ། ལྷག་པར་དུ་ཨ་རིའི་གཞུང་འབྲེལ་ཐོག་ནས་གང་ལྟར་ག་འདྲ་བྱས་སོང་། བརྩི་མཐོང་ག་འདྲ་བྱེད་ཀྱི་འདུག་ཐེ་ཝན་གྱིས་ག་འདྲ་བྱས་སོང་། ད་འདི་ནི་མང་པོ་ཅིག་འདུག་བ། གཞུང་མང་པོ་ཅིག་གི་ཐོག་ནས་གང་ལྟར་བྱས་སོང་ཨ། དེ་འདྲའི་ཅིག་གིས་ད་རྒྱལ་བ་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་ན་ད་ཐུགས་རྗེ་བྱིན་རླབས་ཟེར་ན་མི་འདུག་དེ་གི་མཚན་གནས་ཁོ་རང་གི་བཀའ་དྲིན་རྗེས་དྲན་ལ་བཀའ་དྲིན་ལ་བརྟེན་ནས་ད་གང་ལྟར་བོད་མིའི་སྒྲིག་འཛུགས་ཅིག་བཙུགས་བཞག་རྒྱུ་ཅིག་དེ་ཡང་བཙུགས་བཞག་རྒྱུ་དེ་ཡང་བོད་མི་བོད་བསྟན་པ་ཆབ་སྲིད་དོན་རང་ལ་དམིགས་ནས་བཙུགས་རྒྱུ་ཅིག་དེ་འདྲ་ཅིག་མེད་པ་ཡིན་ན་ད་ང་ཚོ་ད་ལྟ་བོད་མི་ཆོལ་ཁ་བོད་ཆོལ་ཁ་གསུམ་ཟེར་ནས་ཁ་བདེ་བོ་བཤད་ཡ་ཅིག་དང་དམངས་གཙོ་ཟེར་ནས་ཁ་བདེ་བོ་བཤད་ཡ་ཅིག་དེ་ང་ཚོ་ག་ནས་ཡོང་གི་རེད། ག་ནས་སླེབས་པ་རེད། ག་ནས་སླེབས་ཀྱི་རེད་ད། འདི་ཅིག་རེད་བ། རེད་བ། དེ་འདྲའི་ཅིག་བཙུགས་བཞག་རྒྱུ་ཅིག་ལ། ད་ད་ལྟའི་གི་ད་མཛད་གཙོ་རྣམ་པའི་མགོ་ལ་བསྡད་མཁན་ཅིག་ཡིན་ཟེར་མཁན་ཅིག་ཚོ་གིས་ད་གཏོར་སོང་ཨ། དེ་ལ་ཡང་ཕྱི་ལོགས་ནས་རྒྱ་མི་གིས་མེ་མདའ་གཞུས་ནས་ཡོང་དགོས་ཀྱི་མི་འདུག་ཨ། སུ་གཅིག་ཡོང་ཐུབ་ཀྱི་མ་རེད། ཡོང་དགོས་ཀྱི་མ་རེད། ང་རང་ཚོ་རང་གི་ད་མགོ་ལ་བསྡད་མཁན་ཅིག་སྐྱག་རྫུན་རོ་རོ་བྱས་ནས་ཡར་སླེབས་ཅིག་ད་གང་ལྟར་མཐའ་སྐོར་རི་སྐོར་བྱས་ནས་ད་གཏོར་སོང་ཨ། ད་ཧབ་སུ་མ་ཐུབ་པ་བཟོས་སོང་ཨ། ད་ཐ་མ་དེ་ཁུངས་མ་འཁྱོལ། ད་ལྟོས་ད་ཁྲིམས་ཞིབ་པ་རྣམ་པ་གསུམ་དེ། ཁྲིམས་ཞིབ་པ་བཙུགས་ཡས་ཀྱི་ཚོགས་ཆུང་མི་དེ་གི་དེ་ཁ་ཐོར་ནས་ཕྱིན་སོང་ཨ། འུ་ཐུག་ནས་ཕྱིན་སོང་ཨ། ད་སྤྱི་འཐུས་གྲོས་ཚོགས་འཕར་མ་དེ་ཚུགས་ཐུབ་མ་སོང་ཨ། གང་ལྟར་ཁོ་རང་ཚོ་གི་ཀུན་སློང་ངན་པ་དང་མ་རབས་ཕྲ་བའི་རྟགས་དེ་རེད་བ། རེད་བ། ད་འདི་ག་སུ་མ་འདུག་ན་ད་གང་ལྟར་སང་ཉིན་ཁྲིམས་ཞིབ་པ་རྣམ་པ་རྙིང་པ་གསུམ་རང་འཇགས་ཡར་ཕེབས་ཡག་གི་ལམ་ཁ་འདི་མ་གཏོགས་མི་འདུག་བ། ད་ང་ཚོ་ལ་ད་རང་འཇགས་ཕེབས་ཡག་གི་ད་ལྟ་བཀའ་མོལ་ཅིག་གནང་བསྡད་ཀྱི་འདུག་བ། ངོ་དེབ་སྒང་འགྲོ་བསྡད་ཀྱི་འདུག་བ། འོ་འདི་རེད། ད་ད་ལྟ་འདི་ལ་ཡང་ངས་གནས་ཚུལ་གལ་ཆེ་ཅིག་དེ་རིང་ངས་བཅར་ནས་ཞུ་ཡ་གཅིག་ལ། རེད་བ། དུས་ཚོད་མང་པོ་བཏང་མི་དགོས་པའི་ཐོག་ནས། ད་ང་ཚོ་མི་མང་གཉིད་སད་ཡ་དུས་ཚོད་ཅིག་སླེབས་ཤག་ད་མི་མང་གིས་འགན་ལེན་དགོས་ཡ་དོན་ད་རེས་ང་ཚོ་མི་མང་གི་ལས་འགུལ་དེ་ཞེ་པོ་ཅིག་སྤེལ་ནས་ད་ལྟ་ཁྲིམས་ཞིབ་པ་རྣམ་པ་གསུམ་ཡང་བསྐྱར་འགྲོ་གི་ཡོད་རེད། ད་ད་དུང་ཡིན་ན་མུ་མཐུད་ནས་མི་མང་གིས་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་འདི་འདྲའི་གལ་ཆེན་པོ་ཅིག་གསོལ་རས་གནང་བ་རེད། འདི་དམངས་གཙོ་གསོལ་རས་གནང་རྒྱུ་དེ་ང་ཚོ་མི་མང་གིས་འདུག་སེ་འགན་འཁྱེར་དགོས་ཡ་ད་ལག་པ་དུས་ཚོད་སླེབས་རེད་བ། ད་ལྟ་དུས་ད་ལྟ་བར་དུ་ལོ་30་སོ་གྲངས་ཅིག་གི་ནང་ལ། ང་ཚོ་མི་མང་གིས་འོས་བླུག་ཐུབ་ཅིག་འོས་བླུག་ནས་ཡ་མི་བཏང་ཐུབ་ཅིག་མི་འགྲོ་མཁན་སྤྱི་འཐུས་འགྲོ་མཁན་དེ་ག་ད་སྤྱི་འཐུས་ནང་ལ་ད་སྤྱི་འཐུས་འགྲོ་མཁན་དེ་ག་དེ་ཅིག་འོས་བླུག་པ་དང་ཡར་ཕྱིན་བྱས་ མི་མང་གི་སྐུ་ཚབ་ཡིན་པ་དང་མི་མང་གི་ཚབ་མཚོན་གྱི་ཡོད་པ་དང་མི་མང་གི་མགྲིན་ཚབ་པ་ཡིན་པ་དེ་བསམ་བློ་བརྗེས་ནས། སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་ནས་སོ་སོ་སྒེར་གྱི་མིང་བཟོ་ཡ། སོ་སོ་སྒེར་གྱི་ཚོང་རྒྱག་ཡ། སོ་སོ་སྒེར་གྱི་ཨ་ནི་བསམ་ཚུལ་སྟོན་གྱི་ཆོལ་ཁ་ཆོས་ལུགས་ཐོག་ལ་ཡ་རྩོད་རྒྱག་ཡ་དེ་བསྡད་སོང་ཨ་ཡི་སྒང་ལ་ཡ། འོ་ད་དཔེ་མཚོན་ཞུས་པ་ཡིན་ན་ད་ལྟ་ད་ཆོས་བརྒྱུད་གཅིག་ཏུ་དེ་ག་ཅིག་ལྟ་དང་། ད་ངས་དེ་རིང་འདི་གལ་ཆེ་ཞུ་དགོས་ཡ་འདི། ལྷག་པར་དང་པོ་དེ་ལ་ཡ། ཆོས་བརྒྱུད་གཅིག་ཏུ་ལ་ཡོང་དུས་ད་ང་རང་ཚོ་གི་དངོས་གནས་ཅིག་ཆོས་ལུགས་རིས་མེད་ཁག་གི་འགོ་ཁྲིད་རྣམ་པ། རྒན་ཁྲིད་རྣམ་པ། འགན་འཛིན་རྣམ་པ་ཟེར་ན་མི་འདུག་བླ་ཆེན་རྣམ་པ་དེ་གས་དེ་གས། ད་རྒྱལ་བ་རིན་པོ་ཆེ་གཅིག་པོ་ཅིག་ཟུར་དེ་བཞག་བཞག་འདུག་བ། ངས་འདུག་བལྟས་ན་ང་རའི་མཐོང་ཚུལ་རེད། ད་ངའི་ནོར་རེད་ན་གང་ཤེས་རེད་བ། དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་འདི་འདྲའི་གི་གཡས་སྐྱོར་གཡོན་སྐྱོར་གནང་ནས་བོད་མིའི་སྒྲིག་འཛུགས་དེ་བོད་བསྟན་པ་ཆབ་སྲིད་གནས་ཡ་དོན་དག་ལ། བོད་ཀྱི་བསྟན་པ་ཆབ་སྲིད་དེ་ཆག་དང་འཇིག་རེད་བ། དེ་འདྲའི་གི་ཉག་ཕྲ་པོ་གཅིག་སྐབས་ལ་ཡ་ད་བོད་མིའི་སྒྲིག་འཛུགས་དེ་འདི་དོན་དག་བཙུགས་བཞག་རྒྱུ་གཅིག་ལ། རྒྱ་མི་གིས་རྒྱ་ནག་ནས་ད་59ལོ་ལ་ཡ་མེ་སྒྱོགས་རྒྱབ་འབམ་གཞུ་ཡོང་དུས་སྒང་ལ་ཚང་མ་ལོ་མཉམ་དུ་ཚང་མ་གཡུགས་ནས་བླ་བྲང་ཚང་མ་གཡུགས་ནས་བྲོས་ཡོང་བ་རེད་བ། དེ་འདྲའི་གཅིག་གི་ས་དང་གནམ་བར་ས་བར་གཅིག་ལ་བར་མ་གཏོགས་མེད་ས་གཅིག་ལ། རྒྱལ་བ་རིན་པོ་ཆེ་གིས་གང་ལྟར་བོད་མིའི་སྒྲིག་འཛུགས་ཅིག་བསྐྲུན་གནང་། དེ་འདྲའི་ཆ་རྐྱེན་གྱི་སྡིངས་ཆ་ཅིག་བསྐྲུན། འཛམ་བུ་གླིང་ལ་ཡ་བས་ད་བོད་བསྟན་པ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ངོམ་ཆོག་ཡ་ཅིག་དང་ཚན་རིག་མཉམ་དུ་བསྡུར་བྱས། གང་ལྟར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ་ཡིན་ཟེར་ཡ་ཅིག་བས་ད་གང་ལྟར་བཟོས་ཡ་རེད་བ། དེ་འདྲའི་བཀའ་དྲིན་བསྐྱངས་ཡོད་རེད་བ་ང་ཚོ་ལ་ཡ་རེད་བ། བྱས་ཙང་ང་ད་ད་ལྟའི་གི་ཆོས་བརྒྱུད་ཀྱི་རྣམ་པ་དེ་གི་དེ་གི། ངས་བལྟས་ན་རེད་ད་འགན་ཞིག་ད་འཁྱེར་གྱི་མི་འདུག་ད་རེས་འགན་ཞིག་ད་འཁྱེར་མ་སོང་ཟེར་གྱི་རྒྱུ་མཚན་དེ་ཡིན། རྒྱུ་མཚན་དེ་གི་ཁྱེད་རང་ཚོ་གི་སྐུ་ཚབ་བཏང་སྟངས་ཤིག་ལྟོས་དང་། ཨ་དང་པོ་དེ་ང་ཚོ་དགེ་ལུགས་པ། དཔལ་མཉམ་མེད་རི་བོ་དགེ་ལྡན་པའི་ཟེར་མི་ཅིག་ལབ་ཡོང་གི་འདུག་བ། དཔལ་མཉམ་མེད་རི་བོ་དགེ་ལྡན་པའི་གི་རྒྱལ་ས་གསུམ་ཟེར་ཏེ་ཞུ་ཅིག་ཡིན་ཟེར་གོ་ར། ད་རྗེ་རིན་པོ་ཆེ་གི་བསྟན་པ། རྗེ་རིན་པོ་ཆེ་གི་བསྟན་པ་ཆ་བཞག་ན་དངོས་གནས་དྲང་གནས་ད། རྗེ་དགེ་འདུན་གྲུབ་ནས་བྱས་ནས་མ་ད་གང་ལྟར་དེ་འདྲའི་གི་ད་དཔེ་གཅིག་ཏུ་འདུས་བསྡད་པའི་གི་ཕུང་པོ་གཅིག་ཏུ་འདུས་བསྡད་པའི་གི་དྲིན་ཆེན་རྩ་བའི་བདག་ཉིད་ད། བླ་མ་ད་གང་ལྟར་རྒྱལ་དབང་སྐུ་14པ་ཆེན་པོ་མཆོག་གིས་དེ་འདྲའི་ཅིག་བཀའ་དྲིན་བསྐྱངས་ཡོད་རེད། རྗེ་རིན་པོ་ཆེ་གི་བསྟན་པ་ལ། དེ་འདྲའི་ཅིག་གི་བཀའ་དྲིན་བསྐྱངས་རྒྱུ་ཅིག་གི་གདན་ས་གསུམ་ལ་ཡ་ཞེ་པོ་ཅིག་བཀའ་དྲིན་བསྐྱངས་བཞག་རྒྱུ་ཅིག་གི་ད་གདན་ས་གསུམ་གྱིས་ག་རེ་བྱས་སོང་། སྐུ་ཚབ་ག་འདྲ་ཅིག་བཏང་སོང་། རྒྱལ་བ་རིན་པོ་ཆེ་གིས་ཚངས་ཐིག་དབུ་མའི་ལམ་བཙུགས་བཞག་པ། བོད་མིའི་སྒྲིག་འཛུགས་བཙུགས་བཞག་པ་དེ་འདྲ་ཅིག་ལ་ཡ་ད་ངོས་ལེན་མེད། ཡིད་ཆེས་མེད། དཔེ་དེ་ག་ལ་ཤེས་འདོད་མེད་ཟེར་བཤད་མཁན་ཅིག་ད་སྐུ་ཚབ་བཏང་སོང་ཨ། རི་བོ་དགེ་ལྡན་པའི་གི་བཏང་སོང་ཨ། རེད་བ། ད་དེ་གའི་སྐབས་ལ་ཡ། དངོས་གནས་ཅིག་བློ་གསལ་གླིང་མཁན་པོ་གཅིག་པོ་གཅིག་གིས་ཡི་གེ་བཏང་སོང་དེ་ལ་ཡ། དེ་ལ་མཁན་པོ་སུ་གཅིག་གིས་དེ་རྒྱབ་ལངས་མ་སོང་དེ་སུ་གཅིག་གིས། བཅོམ་ལྡན་ངས་འདས་སུ་མཁན་པོ་མཁན་ཟུར་ཚང་མ་ལོ། བོད་མིའི་སྒྲིག་འཛུགས་ནང་ལ་ལས་ཀ་བྱེད་མྱོང་མཁན་དངོས་གནས་ཁྲིམས་ཟུར་པ་རྣམ་པ། ལས་བྱེད་ཟུར་པ་རྣམ་པ། རྒན་གྲས་ཚང་མ་ལོག་གིས་སེམས་ཁུར་ཞེ་པོ་བྱས་ནས་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གི་ཞབས་འོག་ལ་ཞབས་ཞུ་ཞུ་ཡི་ཞུ་བ་རེད་ལ། དངོས་གནས་པའི་སེམས་ཤུགས་སེམས་ཁུར་ཞེ་པོ་བྱས་ནས་པའི་དང་དུ་བླངས་ནས་ང་ད་ལྟ་སེམས་འཚབ་ཐོག་ནས་ཡི་གེ་བཏང་བ་རེད། གདན་ས་གསུམ་ནང་ལ་བསྡད་མཁན་གྱི་ད་བླ་ཆེན་རྣམ་པ། དགའ་ལྡན་ཁྲི་པ་ནས་བྱས་ནས་ད་ཤར་བྱང་རྣམ་གཉིས་ཚུགས་སུ་གཅིག་གིས་དེ་ལས་ལག་པ་འཆང་མ་སོང་། བཅོམ་ལྡན་ངས་འདས་སོང་། ལྷག་པར་དུ་ཆོས་བརྒྱུད་ཁག་ས་སྐྱ་རེད། ད་ག་ནང་བཞིན་ས་སྐྱ་ཁག་ཆོས་བརྒྱུད་ས་སྐྱ་གི་བླ་ཆེན་ཁག་ད་ག་ནང་བཞིན་རྙིང་མ་བཀའ་བརྒྱུད་བཅོམ་ལྡན་འདས་སོང་། བ། ང་རང་ཚོ་རྒྱ་མི་གིས་བོད་ནས་མར་དེད་ཡོང་དུས་སྒང་ལ་ཚང་མ་ལ་མཉམ་དུ་བོས་པ་རེད་བ། འཛམ་བུ་གླིང་འདིའི་ས་ཆ་ཕྱི་ལོགས་སླེབས་ནས་ས་དང་གནམ་བར་གནམ་མ་གཏོགས་མེད་པའི་བར་ཅིག་ལ་ཡ་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་ཅིག་བཀའ་དྲིན་བསྐྱངས་བཞག་རྒྱུ་ཅིག་ལ། ད་ཁྱེད་རང་ཚོ་ཁ་ཁ་བསྡད་ཡག་གི་དུས་ཚོད་ཅིག་རེད་པས། ད་སྐད་ཆ་འདི་རེད་ད། རེད་བ། དངོས་གནས་བྱས་ན་གདན་ས་གསུམ་དེ་ཞེ་པོ་ཅིག་ཡིན་ཟེར་པས་རྒྱལ་བ་རིན་པོ་ཆེ་ཞུ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་པའི་རྒྱབ་ལ་མཆོང་ཅིག་མཆོང་ཅིག་བྱེད་དགོས་ཀྱི་ཡོད་རེད། ད་བྱས་ཡོད་མ་རེད་ད། མ་བྱས་པའི་སྒང་ལ་ད་འདོད་ཀྱི་རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་སྦོ་ལུང་གི་མི་ཅིག་བཏང་བ་རེད་ཡ། རེད་བ། ག་འདྲ་བྱས་སོང་སྟེ། དངོས་གནས་བྱས་ན་དགེ་འདུན་གྱི་ནང་ཁྲིམས་དང་འགལ་བ། དགེ་འདུན་གྱི་བཅས་པ་དང་འགལ་བ་བྱས་ནས་འདི་ཚོ་བཅས་པ་དང་འགལ་བའི་གི་མི་གཅིག་ཡར་བཏང་ཡོང་དུས་སྒང་ལ། ད་ཁྱིམ་པ་སུན་འབྱིན་གྱི་ལས་དེ་འདྲ་བསགས་མཁན་མི་གཅིག་བཏང་ཡོང་དུས་སྒང་ལ་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་པས། ང་ཚོ་དགའ་ལྡན་ད་དགའ་ལྡན་ཁྲི་པ་ལ་སོགས་པ་འདི་ག་ཚང་མ་ད་དངོས་གནས་དྲང་གནས་ཞེ་པོ་ཅིག་པའི་མཁྱེན་རྒྱ་ཡངས་པོ་ཞེ་པོ་ཅིག་མཁྱེན་རྒྱ་ཡོད་རེད་ཟེར་གྱི་ཡོད་རེད་པ་ད། ད་ད་ལན་དགའ་ལྡན་བསྟན་དར་ལྷན་ཚོགས་ཀྱིས་ཡི་གེ་ཞིག་བཏང་ནས་གསུང་ཆོས་ཞུ་གི་འདུག་པ། རྒྱལ་བ་རིན་པོ་ཆེ་སྐུ་མདུན་ནས། དེ་ག་འདྲས་འདྲ་ཞིག་རེད། རེད་བ། ཁམ་བུ་སྡོང་པོ་ནས་ཁམ་བུ་མར་ཟག་ཡོང་དུས་འདི་ཟ་ཡ་ལ་རྔམ་གྱི་འདུག་བ། ཚང་མས་ཞེ་པོ་ཞིག་ཧབ་ཏོ་རྒྱག་ནས་ཟ་ཡ་འགྲོ་གི་འདུག་བ། ཁམ་བུ་སྡོང་པོ་གི་གྲིབ་ནག་དེ་གི་ལན་ལོངས་སྤྱད་ཀྱི་འདུག་བ། ཡིན་ནའི་ཁམ་བུ་སྡོང་པོ་ལ་ཆུ་བླུག་ཡ་དེ་བརྗེད་ཀྱི་འདུག་བ། ང་ཚོ་གི་བྱེད་སྟངས་དེ། རེད་བ། བྱེད་སྟངས་དངོས་གནས་ད་རིང་གི་ཅིག་ད་དགའ་ལྡན་བསྟན་དར་ལྷན་ཚོགས་ཀྱི་ཡི་གེ་ཞིག་བཏང་ནས་ག་འདྲ་བས་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་གསུང་ཆོས་ཞུ་ཞེ་པོ་ཅིག་པའི་ཧ་ལས་ལས་བྱེད་ཀྱི་འདུག་སྟེ། རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པ་མཉེས་པ་བྱས། འདིའི་གཙོ་བོ་འདི་རྒྱལ་བའི་བཀའ་སྒྲུབ་པའི་དེ་རེད་བ། འདི་མཆོད་པས་མཉེས་པ་བྱེད་ཐུབ་ཀྱི་མི་འདུག་བ། རེད་བ། འོ་དེ་ངས་དེ་རིང་དམིགས་བསལ་གྱི་དེ་ལ་ཡ་དེ་འདྲ་ཅིག་ཞུ་འདོད་བྱུང་། དངོས་གནས་ཅིག་སེམས་པ་སྐྱོ་བོ་རུ་ཞུ་འདུག་སྟ་རུ་བ། དངོས་གནས་དྲང་གནས་ཅིག་རེད། ད་སང་ཉིན་གནངས་ཉིན་ཚེས་པ་15ཉིན་མོ་དེ་ཚང་མ་ལ་པེ་ཤག་རེ་གོན་ཅིག་མཁན་པོ་མཁན་ཟུར་དེ་གའི་ལས་ཐོག་དགའ་ལྡན་ཁྲི་པ་ལ་པེ་ཤག་རེ་གོན་ཅིག་ཞུ་བྱེད་ཀྱི་རེད་བ། མཎྜལ་ཕུལ་ནས། མཎྜལ་གྱི་ལྕགས་ཀྱི་མཎྜལ་ཅིག་དེ་ཡར་ཕུལ་ག་བྱེད་ཀྱི་ཡོད་ཀྱི་དེ་དེང་གི་སེམས་ཀྱི་གཏིང་གི་མཎྜལ་དེ་ཕུལ་ཐུབ་ཀྱི་མི་འདུག་བ། ང་ཚོས་ད། རེད་བ། དངོས་གནས་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་ཅིག་ད་སྐུ་ལས་བསྐྱོན་བཞག་པོ་དེ་ལ་གཏོར་བཤིག་འགྲོ་དུས་སྒང་ལ་ཚང་མ་ལ་འཇམ་ཐིང་ཐིང་བྱས་ནས་གཏོར་མ་ཁྱི་ཡི་སྐེ་ན་འཛུམ་ཤིག་ཤིག་ལྷ་ཁང་མེ་ཡི་ཟེར་ན་འཛུམ་ཤིག་ཤིག་བསྡད་སོང་ང་། གདན་ས་གསུམ་ནང་ནས་སྐུ་ཚབ་ག་འདྲ་ཞིག་བཏང་སོང་ཡག་ད། དེ་གི་དེ་ལ་ཁ་ཏ་བསླབ་བྱ་བྱེད་དགོས་རེད་བ། དངོས་གནས་བྱས་ན། བྱས་མ་སོང་ང་། ཁྱོད་ལ་དགོས་ན་གཡག་ཟེར་གི་བཏང་སོང་ང་། འོ་ད་དེ་གི་དེ་དངོས་གནས་ཅིག་གདན་ས་གསུམ་གྱི་བྱེད་སྟངས་དེ་འདྲ་ཅིག་རེད་པས། དེ་ངའི་སྐད་ཆ་དེ་རེད་ད། རེད་བ། ངས་ནོར་གྱི་ཡོད་ན་གང་ཤེས་རེད་བ། ཡང་ཚང་མ་ལ་ཡང་གདན་ས་གསུམ་ནང་ལ་ཞུ་བོ་ང་ཞུ་བོ་དཔེ་ཆ་བཏང་གི་ཞུ་བོ་ཡག་པོ་ཡོད་ལབ་མདོག་ཁ་པོ་རེད། ཡག་པོ་ཡོད་རེད། ཡག་པོ་ཡོད་པ་དེ་ངས་མཐོང་གི་ཡོད། ནས་དམངས་ཡག་པོ་མི་འདུག་ཟེར་སྐད་ཆ་དེ་བཤད་དགོས་རེད། ངས་རྒྱུ་མཚན་དེ། རེད་བ། ཨེ་པོལ་སྒམ་ནང་ཨེ་པོལ་གྱི་མ་ན་ལི་གི་ཨེ་པོལ་གྱི་སྐེ་རགས་ཆེན་པོ་དེ་མར་བཏང་ཡོད་དུས་ག་ལ་སྒམ་ནང་ལ་ཨེ་པོལ་གཅིག་རུལ་ཡོད་ན་ཨེ་པོལ་ཚང་མ་ལམ་སང་རུལ་འགྲོ་གི་ཡོད་རེད། འོ་སྐད་ཆ་འདི་རེད་ད། བསམ་བློ་ཡག་པོ་བཏང་དགོས་རེད་ང་ཚོ། ཤིང་ཏོག་ནང་ལ་ཤིང་ཏོག་གཅིག་རུལ་བསྡད་ཡོད་ན་ཤིང་ཏོག་ཚང་མ་རུལ་འགྲོ་གི་རེད། འོ་འདི་བསམ་བཏང་དགོས་རེད། འོ་དཔེ་འདི་བཞག་ནས་ངས་ཞུ་གི་ཡོད་རེད་བ། ད་ང་ཚོ་མི་མང་གིས་གཉིད་སད་ཡ་དུས་ཚོད་སླེབས་ཤག་ལྷག་པར་དུ། ད་སྤྱི་འཐུས་བདམས་བཞག་པ་དེ་ཕྱོགས་མཐའ་ཁག་སོ་སོ་ཆོས་བརྒྱུད་སོ་སོ་ཡིན་ན་རེད། ཕྱོགས་མཐའ་ཁག་ཡིན་ན་རེད། མི་མང་ཡིན་ན་རེད། སོ་སོ་རང་གི་སྤྱི་འཐུས་བླུགས་བཞག་པའི་མི་དེ་ག་དེ་ལ་ཁ་ཏ་བསླབ་བྱ་བྱས་བྱས་ཁྱེད་རང་ཚོ་མི་མང་གི་སྐུ་ཚབ་མཚོན་པ་རེད་ད་ཟེར་ཡ་ཞིག་ད་ལྟའི་ལྷག་པར་དུ་ང་རང་ཚོ་ཨ་མི་རི་ཀའི་ད་North America་སྤྱི་འཐུས་གཉིས་དེ་ལ་ཡ་ད་མི་མང་གི་སྐད་ཆ་བཤད་ནས་ཁྱེད་རང་ཚོ་ཡར་འགྲོ་ཡ་དེ་འཁྲབ་ཁ་བཏང་གི་ཡོད་མ་རེད་ད། ངོམ་ཁ་བཏང་གི་ཡོད་མ་རེད། ཟ་ཁ་བཏང་གི་ཡོད་མ་རེད། འཐུང་ཁ་བཏང་གི་ཡོད་མ་རེད། རེད་བ། འཁྲབ་ཁ་བཏང་གི་ཡོད་མ་རེད། ད་མི་མང་གི་སྐུ་ཚབ་བྱས་ནས་མི་མང་གི་སེམས་ནང་ལ་སེམས་འཚབ་ག་རེ་ཡོད་པ་དེ་གི་དེ་ཡར་སྐད་ཆ་སླེབས་ཐུབ་ཡ། མི་མང་དང་འདི་བར་ལ་གཞུང་བར་ལ་གཞུང་འབྲེལ་བ་བཟོ་ཐུབ་ཡ། མི་མང་གིས་ཁྱེད་རང་ཚོ་ལས་ཀ་བྱེད་ཁ་བཏང་གི་ཡོད་རེད། མི་མང་གིས་ཞབས་ཕྱི་ཞུ་ཁ་བཏང་གི་ཡོད་རེད། ཁྱེད་རང་ཚོ་ཞབས་ཕྱི་ཞུ་གི་ཡིན་ཟེར་འོས་སློང་པ་རེད། ད་གང་ལྟར་ཁྱེད་རང་ཚོ་གི་མི་མང་གི་ཚབ་བྱས་ནས་ཡར་ཕྱིན་བྱས་གང་ལྟར་North America་གི་མི་མང་གི་མངོན་འདོད་དེ་ག་རེ་རེད་དོ། མངོན་འདོད་ག་རེ་དགོས་འདུག་ག་རེ་རེད་དོ། འོ་འདི་ཁྱེད་རང་ཚོ་སྐད་ཆ་དེ་བཤད་ག་ཡར་བཏང་གི་ཡོད་རེད་མ་གཏོགས་ཅིག་གི་ད་གང་ལྟར་ཆོལ་ཁ་ཆོས་ལུགས་དང་ཕྱོགས་རིས་བྱས་ནས་ད་གང་ལྟར་བོད་མི་སྒྲིག་འཛུགས་གཏོར་སོང་ང་། མེད་པ་བཟོས་སོང་ང་། དམངས་གཙོའི་སྦོ་ལུག་བཅུག་སོང་ང་། ད་ཨབ་སུ་མ་འདུག་པ་བཟོས་སོང་ང་། ད་གང་ལྟར་ད་ཐ་མ་དེ་རྒྱལ་བ་རིན་པོ་ཆེ་ལ་མ་ཞུ་རང་ཞུ་ཆགས་ཀྱི་འདུག་བ། རེད་བ། བྱས་ཙང་ངས་ད་ལྟ་ངས་དེ་རིང་གི་ཞུ་དགོས་གནད་འགག་དེ་འདི་རེད་ད། གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཡང་དམིགས་བསལ་གྱི་དད་གུས་ཡོད། ཞུ་བོ་ཡོད། གསུང་ཆོས་ཞུ་ཞུ་བོ་ལག་པ་ཐལ་མོ་སྦྱར་མིག་ཆུ་ཙི་དེ་བྱེད་ཀྱི་འདུག་སྟེ། བྱེད་དགོས་ཡ་ལས་ཀ་དེ་གི་བྱེད་ཀྱི་མི་འདུག་ད། ངས་སྐད་འདི་རྒྱག་དགོས་པ་ད། རེད་བ། ད་ང་ཚོ་མི་མང་གི་འགན་ལེན་དགོས། ད་ང་ཚོ་མི་མང་གཉིད་སད་ཡོད་རེད། མི་མང་དེ་གི་དེ་ཧ་གོ་གི་ཡོད་རེད། འོ་དེ་གི་དེ་ངེས་པར་དུ་ད་ང་ད་མི་མང་གི་ད་ག་བ་ཡོད་པ་དེ་གི་དེ་ང་ཚོ་ལག་པ་བཀྱགས་ནས་ག་ད་ང་ཚོ་སྐད་ཆ་བཤད་དགོས་དུས་ཚོད་སླེབས་ཀྱི་འདུག་རེད་བ། ད་དེ་ལས་ད་ལྟ་ང་ཚོ་གི་ད་དམིགས་བསལ་གྱི་དགའ་ལྡན་ཁྲི་པ་ནས་འགོ་གཙོས་པའི་གི་ད་ཆོས་རྒྱལ་ཤཱཀྱ་རྣམ་གཉིས། མཁན་པོ་གདན་ས་གསུམ་གྱི་མཁན་ལས་ཟུར། ད་ག་ཆོས་བརྒྱུད་ཁག་གི་ད་དེ་གི་དེ་གི་བླ་ཆེན་རྣམ་པ་དེ་གི་དེ་གི་འོ་ད་འགན་ཅིག་ཁ་ཚུམ་ཅིག་བསྡད་ཐོང་བ་ཚང་མ་ལོ། འོ་དེ་གི་འགན་ཆེན་དུ་འཁྱེར་མ་སོང་། ལྷག་པར་དུ་གདན་ས་གསུམ་གྱི་སྤྱི་འཐུས་བཏང་སྟངས་དེ་གི་ད་དེ་གི་ད་དཔེ་མཚོན་གསལ་པོ་ཞེ་དྲག་རེད། རེད་བ། འོ་དེ་གི་དེ་ངས་དེ་རིང་དེ་འདྲ་ཞུ་འདོད་བྱུང་སོང་། ད་ངས་དུས་ཚོད་དེ་རིང་རིང་པོ་བཏང་གི་མེད། ད་ད་ལྟ་ངས་གི་ད་ང་ཚོ་གི་དེ་དཔེ་མཚོན་གསལ་པོ་དེ་རྟགས་ཡང་དག་ཟེར་ན་མི་འདུག་ད་ང་ཚོ་དཔེ་ཆ་ལྟ་ས་རེད་བ། མང་པོ་ཅིག་གི་རྟགས་ཡང་དག་ཟེར་ན་མི་འདུག་སྒྲུབ་རྟགས་ཡང་དག་ཟེར་ན་མི་འདུག་འདི་གི་དཔེ་མཚོན་གསལ་པོ་གཅིག་དེ་ད་ལྟའི་སྲིད་སྐྱོང་བློ་བཟང་སེང་གེ་གིས་ལོ་11སྔོན་ལ་ག་རེ་བྱས་འདུག་ག་རེ་བྱས་སོང་། སྐད་ཆ་ག་རེ་བཤད་འདུག་རྒྱལ་བ་རིན་པོ་ཆེ་གིས་ག་རེ་བཀའ་གནང་འདུག་དམ་འབུལ་སྐབས་ལ་ཡ། ད་ལོ་10གི་ཉི་མ་མཐའ་མ་དེ་ལ་ཁོས་ག་རེ་བྱས་སོང་། བོད་མིའི་སྒྲིག་འཛུགས་ག་འདྲ་ཞིག་བཟོས་འདུག་བོད་མིའི་སྒྲིག་འཛུགས་སྦོ་ལུག་བོད་མིའི་སྒྲིག་འཛུགས་གཏོར། དམངས་གཙོ་དཔེ་དང་སྦོ་ལུག་ཅན་དཔེ་དང་ར་ཕོ་ཁ་ལུག་བཟོས་པའི་སྐབས་ལ་འདི་ལ་རྒྱབ་སྐྱོར་བྱེད་མཁན་སུ་རེད་དོ། སྲིད་སྐྱོང་རྒྱབ་ལ་ལངས་ནས་རྒྱབ་སྐྱོར་བྱེད་མཁན་སུ་རེད་དོ། མི་རེ་ཟུང་ཅིག་བརྙན་ཐུང་ནང་ལ་མར་ཐོན་བྱས་དཔེ་ཞུ་བོ་ཁག་18རེ་འགྲིག་གི་རེད་ཟེར་མཁན་བཤད་བསྡད་ཀྱི་འདུག་བ། བ། ད་འདི་གི་འདི་ལ་རྔན་པ་སྤྲད་མཁན་སུ་རེད་དོ། སྲིད་སྐྱོང་ལ་རྔན་པ་སྤྲད་ཀྱི་ཞུ་བོ་ཁག་18རེད་མདོག་མདོག་བྱེད་མཁན་བཀའ་དྲིན་རྗེས་དྲན་ཞུ་མཁན་སུ་རེད་དོ། རེད་བ། དངོས་གནས་བྱས་ན་ཟམ་གདོང་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ཅིག་ཡོད་རེད། ནོར་བ་དེ་ནོར་བ་ལ་རིན་པོ་ཆེ་གིས་མཛུབ་གུ་བཙུགས་པ་རེད། འདི་ཕར་བཞག་ནས་ད་གཏོར་མཁན་དེ་ལ་ཡང་རྔན་པ་སྤྲད་ཡོང་གི་འདུག་བ། ཁྱོད་ཚོ་ད་སྦོ་ལུག་མཁན་དེ་ལ། འོ་དེ་གི་དེ་མི་འདུག་ད་ད། ཧ་གོ་གི་རེད། མི་དེ་གི་དེ་བརྙན་ཐུང་ནང་ལ་མར་ཐོན་ཅིག་ནམ་རྒྱུན་སྐད་ཆ་བཤད་བསྡད་མཁན་དེ་གི་རྒྱལ་བ་རིན་པོ་ཆེ་ལ་དཔེ་ཅིག་མཚན་སྨད་ཞུ་བསྡད་མཁན། བོད་མི་སྒྲིག་འཛུགས་ལ་མཚན་སྨད་ཞུ་བསྡད་མཁན། ལམ་ཁ་ཀྱོག་ཀྱོག་སྒང་ལ་འགྲོ་བསྡད་མཁན་དེ་གི་དེ། ད་མར་ཐོན་ཅིག་ཁ་གྲག་ཡོང་གི་འདུག་བ། དེ་གི་སྲིད་སྐྱོང་རྒྱབ་ལ་ལངས་ཡོང་གི་འདུག་བ། འོ་དེ་གི་ང་ཚོ་མི་མང་གིས་ཤེས་དགོས་རེད། རེད་བ། དེ་ངས་དེ་འདྲ་ཞིག་ངས་ཞུ་གི་ཡིན། ད་དེ་མཚམས་བཞག་གི་ཡིན། རེད་བ། མ་གཞི་རིང་པོར་ཆགས་འགྲོ་གི་འདུག་ད་ང་ད་བརྙན་ཐུང་རྗེས་མའི་ནང་ལ་མ་འོངས་པ་ལ་ང་ཚོ་མི་མང་གིས་ད་ལྟའི་གི་ལས་ཐོག་སྲིད་སྐྱོང་འདྲ་བོ་དེ་འདྲའི་གི་མི་མ་བི་བཤད་མཁན་ཁྲམ་པ་བཤད་མཁན་མགོ་བདེ་ཁྲེན་ཁྲུ་ཁྲམ་མཁན་ཅིག་ཡོད་རེད་བ། འོ་དེ་འདྲའི་མ་ཡོང་ཡ་ཞིག་ད་ང་ཚོ་མི་མང་གིས་མ་འོངས་པ་ལ་བསམ་བཏང་དགོས་རེད་ཟེར་ཞིག་ངས་དེ་རིང་འདིར་རེ་སྐུལ་ཞུ་གི་ཡོད། དེ་མཚམས་བཞག་གི་ཡིན་རེད་བ། རིང་པོར་ཆགས་འགྲོ་གི་འདུག་ཨ་ནི་ཡང་རྗེས་མ་བཅར་ནས་ག་ལེ་ཡང་བརྙན་ཐུང་རྗེས་མའི་ནང་ལ་ཡང་ག་ལེ་ག་ལེ་རིམ་པས་ཞུ་ཆོག་པ་ཅིག་ཞུ་ཡིན། བཀའ་དྲིན་ཆེ།